Mic test. Light जलाओ, मेरी शक्ल दिखाई नहीं दे रहा। अच्छा, ད་ཡག་པོ་མཐོང་གི་འདུག་བ། དཔེ་ཀོ་ཡོད་རྒྱག་གི་འདུག་བས། གལ་ཡོད་མ་རེད། དང་པོ་དེ་ལ་སྨོན་ལམ་ཞིག་དང་། སངས་རྒྱས་བསྟན་པ་དར་བའི་བཀྲ་ཤིས་ཤོག་སྐྱབས་མགོན་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག་བོད་བདེན་མཐའ་གསལ་བའི་བཀྲ་ཤིས་ཤོག་འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་ཤོག་ཨ་ཡ། འདི་མཉམ་དུ་གཟིགས་མོ་སྤྲོ་བོ་ཡོང་བའི་བཀྲ་ཤིས་ཤོག་ད་ཡིན་ང་འདི་ནས་མར་སླེབས་པ། འདི་ནས་མར་སླེབས་པའི་སྐབས་སུ། བུ་མོ་མཛེས་མ་ཞེ་པོ་ཞིག་བསྡད་ཤག་མང་པོ་འདུག་ད་བུ་མོ་མཛེས་མ་མང་པོ། སྦེལ་ཀོབ་པའི་བུ་མོ་མང་ཆེ་ཡོད་ཞེ་པོ་རྒྱག་གི་འདུག་ད། བུ་མོ་ཅིག་ས། ད་རེས་གཞས་བཏང་ཡས་ནང་ལ་ཀོ་རི་ཡན་ཧི་རོ་ཅིག་སླེབས་འདུག་ས། ཡིན་གྱི་འདུག་ང་གི་ཟེར་བ། ཨ་ལ་བུ་མོ་གཞན་པ་འདུག་ས། སོར་སོར་མ་རེད་ཡ། དེ་ཐུགས་རྗེ་བཀའ་དྲིན་གྱི་ཇོ་སྐོར་འདི་རེད་ས། བུ་མོ་གཞན་པ་དེ་མ་རེད། འདི་ནི་མ་རེད། འདི་མ་རེད་ཡ་ག་ས། རྒན་གསོ་ཁང་ནས་བྲོས་སླེབས་རྒྱུ་དེ་མ་རེད་པས་ས། བུ་མོ་གཞན་པ་འདིར་ད། འདི་འདྲ་དེ་མ་རེད། ཅོང་ད་ར་སློབ་གྲྭའི་མ་བྱན་དེ་མ་རེད་པས། བཟོ་ལྟ་བཟོས་རྒྱུ་ཚང་མ་འཕྲོ་བརླག་ཡིན་ནའི་ལབ་པ། ཨན་ཊི་དེ་ཚོ་ནད་བཅས་ཁྱག་གི་མ་རེད་པ། ཨན་ཊི། རེད་པ། ཨན་ཊི་དེ་ཚོ་ལབ་སོང་ལམ་སང་། འདི་ནས་མ་ལ་ལོག་ཞེ་ན་ཚ་ལ། ཨ་མ་ཁྱེད་ཚ་ལ། བུ་མོ་ཁྱེད་ཚ་ཞེས་དེ་འདྲ་དེ་པ། དེ་དང་མི་ཟེར་ན་འདི་འདྲའི་སྐོར་ས། སྐྲ་འདི་ཡར་དགའ་འདི་མཐོ་སང་སང་མི་སོ་དེ་བཤད་དོ་ཁོ་བོ། གྲོད་ཁོག་འདི་ཏིས་ཆེ་སང་སང་མི་བག་འགྲོ་དོ་ཁོ་བོ། ཤ་འདི་ཏིས་ནག་སང་སང་ཨ་མདོ་བག་ལེབ་ཚིག་ཀྱོག་འདྲ་བོ། མི་ཟེར་ན་འདི་འདྲ་སྐོར་བ། ཨན་ཊི་ལབ་རྒྱུ་བདེན་པར་ད་ཧོ་སོང་ང་། ཁ་སང་ང་སྦེལ་ཀོབ་པའི་ཧབ་ཏ་གཅིག་སྔོན་སླེབས་ཡིན་པ། སླེབས་དུས་ཙམ་ལ། ཀེམ་དང་པོ་ཡོད་ས་དེ་བ་ལ་ཡང་དེ་ཁང་པ་ཅིག་ངེས་སང་ཡར་བསྡད་ཡིན་པ། བསྡད་པའི་སྐབས་སུ་བུ་མོ་ཡ་ཡུའི་རྣམ་པ་མཛེས་པོ། ཕྱུ་པ་ལྗང་ཁུ་ཅིག་གྱོན། འོག་འཇུག་དཀར་པོ་ཅིག་གྱོན། ཏོག་ཏིག་ཏོག་ཏིག་ཏོག་ལམ་སང་ངའི་རོགས་པ་ཡོད་པ། རྒྱ་མཚོ་ལ་ཁོ་སྐད་ཆ་དྲིས་བྱུང་། ཁྱོད་ང་དེ་བུ་མོ་དེ་དཔེ་སྙིང་རྗེ་པོ་མཐོང་འདུག་ཟེར་ཅིག་ཁྱོད་རྣ་བ་འགྲོ་གི་འདུག་ན་ཡི་གེ་ཅིག་གཡུག་ཟེར། I love you བྲིས་ནས། མོས་འགྲོ་ཟེར་ན་ཁྱེད་རང་ལ་བློ་འགྲོ་གི་ཡོད་པའི་རྟགས་རེད་ཟེར། ངས་གཅིག་གཡུག་ག་ཕྱིན་པ། ལམ་སང་མོས་གད་མོ་ཤོར་ནས་ཡར་འགྲོ་ག་ཅིག་ཏག་ཏག་ཡ་ངས་རྒྱ་མཚོ་གི་ཤོག་གུ་དྲུག་སུ་ལས། མ་དེ་གཅིག་འགྲིག་མ་རེད། གཉིས་གསུམ་གཡུག་དགོས་རེད་ཟེར། ཡང་ངས་I love you བྲིས་ནས་ཡང་གཅིག་གཡུག་ཡིན་པ། སང་ཉིན་དེ་ལ། སང་ཉིན་དེ་ལ་མོ་སླེབས་ཏག་ཏོག་ཏོག་ཟེར། ཡང་གད་སྙིགས་དེ་འགྲོ་དེ་ཡར་འགྲོ་ནས་འཁྱེར་འགྲོ་ཟེར། ཡང་ཤོག་གུ་དེ། འགྲོ་ནས་འཁྱེར་ཚར་བ་དང་ཚར་གསུམ་པ་དེ་གཡུག་ཡིན་པ། གཡུག་འགྲོ་ནས་འདུག་འཁྱེར་འགྲོ། འཁྱེར་འགྲོ་བ་དང་ལམ་སང་བུ་མོ་དེ་ངས་བཀག་བཀག་བྱས་པའི་ལམ་སང་། ཧའི། ཧའི། ག་རེ་ང་རྣ་བ་འགྲོ་གི་འདུག་པས་ཟེར་བྱས། རྣ་བ་འགྲོ་སྐད་ཆ་མ་རེད། ཨ་མ་ཞེ་ན་ཚར་ཀ་པ་ཀ་ཀ་ད་ནི། ག་རེ་ང་ཞེ་ན་ཚ་པོ་ཞིག་འདུག་པས། ད་གང་འདྲ་རེད། ང་བློ་འགྲོ་གི་མི་འདུག་བློ་འགྲོ་སྐད་ཆ་དེ་འདྲ་མ་རེད། ག་རེ་ཟེར། ངའི་ཡི་གེ་I love you བྲིས་མཁན་ཚང་མ་ཁྱེར་འགྲོ་གི་འདུག་པ་ཟེར་བྱས། དེ་འདྲ་འགྲོ་ཡ་མ་རེད། ང་ཚོ་བུ་མོའི་ཚོགས་པ་རེད་ཟེར། གད་སྙིགས་མ་གཡུག་ཨ་ཟེར།